ལྷན་རྒྱས་ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཡིན་དོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ལྷན་རྒྱས་ཚོ་ཞུས་པ་ཡིན་ན། ད་དེང་སང་ཉོ་ཆ་སྐྱོང་ག་ཁྲོམ་ལ་ཐད་དགོས་མི་འདུག་ཨ། དེ། ཁ་པར་ནང་ནས་ག་རེ་ཉོ་ཉོས་འདུག་ལ། དུག་ལོག་ཅིག་ད་ནི་ཡག་པོ་ཞེ་པོ་དེ་འདྲ་ཉོ་ཡག་འདུག་ཨ། ད་སྔོན་མ་ནི་ང་ཚོ་ལོ་ཆུང་དུས། དུག་ལོག་ལྷན་པ་ག་ཚད་མང་ཡོད་ནའི་དེ་ཙིག་ཡག་ག་བྱེད་ཀྱི་རེད་པ། ད་དེང་སང་ནི་གཟིགས་དང་། དུག་ལོག་ཡག་པོ་ཞེ་པོ་དེ་འདྲ་ཐེ་ཚད་པ་ཚད་རེད། པུས་མོ་ཞིག་དང་སྟོན། ཚིགས་ཐོག་སྟོན། དཔུང་པ་སྟོན། སོ་སོའི་གྲོད་ཁོག་ཏོག་ཙམ་དང་སྟོན་དགོས་ཡོང་གི་འདུག་ཨ། ཨ་ཆོ་ང་ནི་འཁྱག་འཁྱག་པ། ངས་ལྷན་རྒྱས་ལ་ཞུས་ན། ད་ད་གིན་ངས་ཐའོ་པའོ་ས་ན་གཅིག་བལྟས་པ་ཡིན་པ། བ་ལན་ཡག་པོ་ཞེ་པོ་དེ་འདྲ་འདུག་སྔ་མོའི་བཟོ་ལྟ་རང་རེད་ཤག་ང་ནི་ཉོ་སྙིང་ཞེ་པོ་ཅིག་འདོད་བྱུང་། ཉོ་གི་ཡིན་ད། གོང་ཡང་ཆེན་པོ་མི་འདུག་ཨ། འབུ་ཏོ་ཕོར་པ་གསུམ་དང་ཇ་ཨར་པང་གཅིག་རིན་པ་རེད་ཤག་ཉོ་ཐག་ཆོད་ཡིན་ཟེར་ཨ། ཏན་ཏན་ལིའུ་ལིའུ་རྒྱལ་པོའི་རྒྱལ་བཟང་སེའུ་ལིའུ་ཁྱུག་དེ་ཕྱིས་སུ་ངའོ། ནང་ཨ་མ། ཨོ་ཨོ། ཨོ་ང་དངུལ་ཁང་གཅིག་བྱུང་ད། དངུལ་ཁང་བྱུང་བས། ཨོ་ཨ་ཅག་རྣམ་རྒྱལ་ལགས་ཁོ་རང་ཕ་གིར་སྒུག་བཞུགས་ཡོད་རེད། ཡོ་ཡོ། ངས་དངུལ་དེ་ཕར་སྤྲད། ཏག་ཏག་རེད། མ་རེད་པས། ལྟོས་དང་། ལོ་གསར་ལ་ཡ་ཡོད་རེད་པ། གནམ་གང་ཕར་ཆད་ཚུར་ཆད་བྱས་པ་རེད། ལོ་གསར་ལ་མིའི་བུ་ལོན་བཞག་ཉན་གི་མ་རེད་ད། རེད་པ། ཨོ་ང་རང་གཉིས་ཀ་དངུལ་དེ་རྣམ་རྒྱལ་ལགས་ལ་ཐོ་ཆད་ནང་སུ་ཕུལ་ཤོག་ཨོ། ནང་ད་མོ། ཡོ་ཡོ་མགྱོགས་ཕྱིན་མགྱོགས། ཡོ་ཡོ་ཡོ། ཨོ་ཨོ་ཨ་ལས་སྒུག་དང་པ་པ། དེ། སྒོར་མོ་100་ཐམ་པ་ཅིག་ཡོད། ཚུར་ལེན་ཤོག་སྒམ་གང་ཉོས་ཤོག་ཨ། ཤོག་ཨེ། ཨོ་ད་བྱེད་ཡོང་ཨ། ནང་ད་མོ། ཨོ་ཡོ་ཡོ་ཡོ་ཧོ། ཨོ་རོ་ད། ཨ་ཅག་ཨོ། དེ་རྩིས་རྒྱབ་དོ། རྩིས་ཨེ། ཨ། ཁྱེད་རང་ག་རེ་མཆོད་པ། ཨོ་བོད་ཐུག་ཕོར་པ་གང་བྱས། བོད་ཐུག་ཕོར་པ་གང་བྱས། ཨོ་ཤ་བག་ལེབ་གཅིག་བྱས། ཤ་བག་ལེབ་གཅིག་བྱས། ཇ་གཉིས་དམ་བྱས། ཇ་གཉིས་དམ་གཅིག་བྱས། ཇ་གཉིས་དམ་བྱས། ཇ་གཉིས་དམ་གཅིག་བྱས། སྒོ་ང་གཅིག་བྱས། སྒོ་ང་གཅིག་བྱས། སོན་ལ་བུ་བྱས། སོན་ལ་བུ་གཅིག་ཨོ་དེ་ག་རྩིས་རྒྱབ་ད། ཨོ་26་རེད་ཤག 26་ཨེ། ཨོ། ཡ་ད། ལྷན་རྒྱས་ཚོ། ལོ་གསར་ལ་འདི་འདྲ་ད། བྱེད་ཉེས་ཚ་རུ་ཚ་རུ། ད་ད་རང་དུས་ཐུང་དུ་བྱེད་པ་སྦ་ཁུག་སྦས་ལས་ཤག་ཨ་ཅག་ཨོ། ད་ཡང་སྦ་ཁུག་དེ་ལས་ཤག་ཨ་གན་ནང་མ་རེད། ཁ་པར་ནང་ནས་སྤྲད་ན་ནས་འགྲིག་རེད། ཁ་པར་ནང་ནས་ཨེ། ཨོ། ད་ཁ་པར་ནང་ནས་ཨང་གྲངས་དེ་ལྟོས་ཨ། ཡ་དེ་ཟའོ་ན་ད། འོ་དེ་ཟའོ་ན་ད་ད་ག་རེད་དེ། ཁ་པར་འདི་ནང་ནས་ཅེ། ཨ་ཙི་ག་ནང་ཡོད་ཁྱེད་རང་ནི། ཨ་ཙི་དགོངས་དག་དགོངས་དག་ངའི་གདོང་ལ་དེ། ཁོ་རང་རྒྱབ་ལ་ཉལ། སྒོར་མོ་26་རེད་པ། 26། ཨ་ཙི་ཨ་ཅག་ཨོ། ཨ་ཅག་ཁྱེད་རང་ཟེར་བའི་འདི་ག་ས་ཤིང་ཧའོ་ས་དེ་ཁོ་མེད་པ་རེད། ཤིང་ཧའོ་ལ། འདི་ཨ་ཕའི་ས་མེད་པའི་ས་དེ་ཡོད་མ་རེད་པས། ཤིང་ཧའོ་ཨོ་སི་འདུག་ཨེ། ཤིང་ཧའོ་ཨོ་སི་འདུག་ཡང་ཟའོ་སྐྱོར་སྐྱོན་ད། ད་ག་རེད་ཤག་བྱུང་སོང་བས་ལ། ད་ག་རང་རེད་ཤག་ཨེ་ད་དེ་ཡང་ན་ད། ཨ་ཙི་ད་དེ་བྱེད་ཉེས་ཚ་ལ། ད། ཡ་ཡ་ཅིག་ལྟོས་ད། ཨ་ལས། ཁྱེད་རང་གསང་བ་ཨང་གྲངས་ནོར་ཤག་ཟེར་གི་མིས་མ་ཚོར་བ་རེད་འདུག་བསམ་བློ་ཡག་པོ་བཏང་གནང་ད། གསང་བ་ཨང་གྲངས་ཨེ། ཨོ། གསང་བ་ཨང་གྲངས་རེད་འདུག་གསང་བ་ཨང་གྲངས་ག་རེ་བླུགས་གནང་པ། སྐྱེས་སྐར་རེད་པས། སྐྱེས་སྐར་ཡིན་ནམ། ག་དུས་སྐྱེས་གནང་རེད། ག་དུས་སྐྱེས་རེད། ཨོ། ཨོ། ཁོ་གྲོང་པས་སི། ང་སྐྱེས་དུས་གོམ་པ་ཀ་ར་གསོས་པའི་སྒང་ད་སྐྱེས་པ་ས། ཨོ། ཨ་ཙི། ཀྱག་ཀྱག་བྱས་ཀྱག་ཀྱག་བྱས། ཨོ། ཨ་ངའི་པཱ་ལགས་དང་པོ་དེ་སོང་དུས་གོམ་པ། དེའི་ལོ་དེ་ང་ཚོ་ནང་གླང་གོག་མང་པོ་ཉོས་པ་ས། ཨོ། གླང་གོག་དེ་ད་ང་ལེན་དར་ས། ཨོ་ཙི། ཨོ། ཨ་བྱས་ན་ད་ལྟ་གླང་གོག་ལོ་ག་ཚོད་ཡིན། གླང་གོག་ཨེ། གླང་གོག་ང་ས་དེ། དེ་ཨ་ཅག་ཅིག་ཚར་རེད། ད་ག་འདྲ་པོ་ཁྱེད་རང་ཆོམ་དེ་མ་ དངོས་གནས་ཟས་ཚར་ཨ་ཅག་ཨོ་ཙི། ད་བྱས་ན་ཁྱེད་རང་དེའི་ནང་ནས་ད་སྐྱེས་སྐར་ཡིན་ཐོབ་ཐང་ལག་ཁྱེར་ཡོད་པས། ཐོབ་ཐང་ལག་ཁྱེར། ཨོ། ཐོབ་ཐང་ལག་ཁྱེར་ད་དེ་ག་ཁྱེར་ཁྱེར་མི་ཨ་ཅག་ཁོ་རང་ཆོབ་ཚ་པོ་ཞིག་འདུག་ཟེར་གོ་ཨ། ད། ཆ་ཚང་ཡོད་དེ་ཨ་ཅག་ལྟོས་ཨ། ག་རེ། ཨོ། ཐོབ་ཐང་ལག་ཁྱེར་བྱས། ཨོ་ཐོབ་ཐང་ལག་ཁྱེར་བྱས། ལོ་ཉེན་ག་བྱས། ཨོ། ཡིན་ཧང་ག་བྱས། ད་བྲིས་བྲིས་ཨ་ལ། ཤོག་པ་ག་བྱས། ཆ་ཚང་དེ་ཡོད་ཨ། འདི་ཐོབ་ཐང་ལག་ཁྱེར་རེད་པ། རེད་རེད་རེད། ཐོབ་ཐང་ལག་ཁྱེར་ཞུ་ཨ། ཐོབ་ཐང་ལག་ཁྱེར། བྱས། ཨ། འདི་བྱས། ཡིན་ན་མ་གཏོགས་གོ་མ་རེད་པས། ཨ་ཙི། འདི་རེད་མི་འདུག་ཨ། ཐོབ་ཐང་ལག་ཁྱེར་ས་རེད་མི་འདུག་ཨ། འདི་འགྲོ་གི་མི་འདུག་ཡང་ཚོགས་ཟིག་གི། ཨ་ཙི། ཨ་ཙི་ད་ག་ཅག་རེད། ད་གའི་ནང་མ་རེད། གཡུག་བཞག་ན། མ་དྲན་ངས་དེ་ཐོ་རྒྱབ་བཞག་ཨ། མཇུག་མ་ཕེབས་དུས་མཉམ་དུ་རྩིས་སྐྱོན་ད་ག་རེད། ཨོ་ཡ་ཨ་ཅག་ཐོ་རྒྱབ་བཞག་རོགས། ཐོ་རྒྱབ་ཨ་མཇུག་མ་མཉམ་དུ་སྤྲད་གི་ཡིན། རྒན་ལགས་ངས་ཞིབ་འདེད་འདུག་ཁྱེད་རང་། ག་དུས་ཡིན་ནའི། རྒྱགས་ཚད་ཟས་རྒྱགས་ཚད་འཐུང་། ཨ་རྩིས་རྒྱག་པ་ལྷ་མོ་དེ་གཟིགས་དང་། ཁ་པར་གློག་མི་འདུག་གསང་བའི་ཨང་གྲངས་བརྗེད་ཤག་དེའི་སྤྲ་བོ་ཅིག་རེད་འདུག་ཁོ་ཚོ། ཨོ་ཙི་ཨ་ཅག་ག་རེ། ག་རེ་ལབ་པ། གའི་ལབ་མེད། ག་རེ་སྤྲ་བོ། གའི། སྤྲ་བོ་ག་ཟིག་རེད། གའི་ལབ་མེད། ངས་སྐད་ཆ་དྲང་ཏིང་ཏིང་ཅིག་གོ་བྱུང་ང་། ཨ་ཙི། ལྟོས་དང་། སྐད་ཆ་ཡོད་ན་མདུན་ལ་ཤོད། ལྕང་ལོ་ཡོད་ན་རྒྱབ་ལོགས་ལ་གཡུག་བྱས་པ་རེད། ཨ་ཅག་ཧུ་ཏུ། ཨ་ཕོ། མི་རྒྱབ་ལོགས་དང་རྒྱབ་བཤད་མ་རྒྱག་ཨ། ཨ་ཕོ། ག་རེ་དྲང་དེ་འདི་ག་རེ་སྐྲ་བོ་ག་རེ་ག་བྱས་པས། བོར་ཤོར་ཟིན་ད། རེད་ནི་རེད་འདུག་ཨ་ནི། རྒྱགས་ཚད་ཟས་རྒྱགས་ཚད་འཐུང་། དོན་དོ་ལས་རྩིས་རྒྱག་པ་ལྷམ་དེ་སླེབས་སོང་ན། འོ། ཁ་པར་ཨང་གྲངས་ཀློག་ཁ་པར་ཨང་གྲངས། ག་ས་གསང་བའི་ཨང་གྲངས་བྱས་ཤག་ཁ་པར་ཀློག་མི་འདུག་ཟེར་ནི་ཟེར་གི་འདུག་ཨ་ནི། དེ་བྱས་རེད། ཐོ་རྒྱབ་ཟེར་རེད། སྤྲད་མེད་ཟེར་གོ་མ་རེད། ཨ་ཙི། མ་གཞི་ནས་ནམ་རྒྱུན་ཟླ་བ་རེ་ཁྲི་མང་པོ་ལེན་མཁན་མི་ཡིན། དེ་བྱ་རིན་ཐུག་རིན་སྒོར་རྡོག་ཁ་ཤས་ཅིག་ག་རེ་ཡོད་རེད་ཡ། ཨ་པ་ལོ། ཁྲི་མང་པོ་ལེན་མཁན་ལ། རེད་ཤག་ལ། ད་དེང་སང་ཀརྨ་འཕྲིན་ལས་དེ་མང་རུ་མང་རུ་འགྲོ་གི་དངོས་གནས། ག་རེ། ཀརྨ་འཕྲིན་ལས་ག་ཟེར་རེད། ཀརྨ་འཕྲིན་ལས་ཟེར་ན་དངུལ་སྐར་མ་གཅིག་བཏོན་ཡ་མེད་པའི་ཁྲི་བརྒྱད་རྒྱབ་མཁན་དེ་ཟེར་གོ་རེད། དེ་ཟིག་ད་དེ། ཀརྨ་འཕྲིན་ལས། ཨ་ཅག་དེ་ཞབས་ཕྱོགས་འགྲོ་སྟངས་ཉན་པ་ལ། ཨ་ཅག་དུས་རྒྱུན་ནས་ལྟོས་ཨ། མིས་ང་ཚུར་ཆད་དེ་འགྱོ་མི་མི་ཐོག་ཕར་ཆད་འགྱོ་ཅི་ཡས་མེད། གད་མོ་མ་སློང་ཆོག་ཕར་ཆད་འགྱོ་མེད་ཨེ། མེད། འོ་དེ་ཕེ་ད། ཕར་ཆད་འགྱོ་མེད་པས། ཟིག་ད་དེ། དེའི་སྔོན་གྱི་ཚེས་པ་7་དེ་དེ་38་ཆད་འདུག་ཨ། འོ་ཁ་སང་དེ་ཚེས་པ་11་ལ་ཡ་27་ཆད་འདུག་ཨ། འོ་ག་རེ་ལབ་རེད། ཁ་པར་ཀློག་མི་འདུག་ད་ད་རེས་དེ་26་སྦ་ཁུག་ལས་ཤག་ཨ་ལས། ཨ་ནི་ཕར་ཆད་ཡོད་མ་རེད་པས། འོ་ཙི་ཨ་ཅག་དེ་ག་གང་ཉེར་བས་མི། རེད་པ་ནི། ཟིག་ད་ད། གཏམ་ཨ་ཕས་གཏོང་རྒྱུ་ཨ་མས། ཁྱི་བདག་པོས་བཀག་རྒྱུ་མགྲོན་པོས། རྒྱགས་ཚད་ཟས་རྒྱགས་ཚད་འཐུང་། དོན་དོ་ལས་ཚུར་བོར་ཤོག་གི་ཚད་མི་འདུག་ལ། མེད་འདུག་ཤི། ད་ག་རེད་པ། དེ་ཅི་རེད་ངོ་། མ་གཞི་ནས་ཨ་ཅག་ཨོ། དེ་གང་ཐོ་རྒྱབ་ལབ་མ་བྱུང་ངས། ཨོ། སྤྲད་གི་མེད་ཟེར་མེད་པ། ཐོ་རྒྱབ་ཅེས་སྤྲད་འོ་ཟེར་བ། འོ་ཙི་མ་སྤྲད་ན་ནི་ངོ་ཨེ་ཚ་ཁྲི་ལེན་མཁན་རུ་ང་ཚོ་དེ་གོ་ཙག་ས་ཅེས་འཚོ་བ་སྐྱེལ་མཁན་རུ། ཧེ་ཧེ་ཨ་ཅག་འོ་ཙི། ཁྲི་ལེན་མཁན་ཨ་ཅག་ར། མི་མང་བྱ་ཡོད་མ་རེད་ད་ཧ་གོ་གི། སྒོར་རྩ་སྡུག་སྐད་རྒྱག་མ་རེད། ཚོང་རྒྱབ་ཤོག་ག་རེ་རྒྱབ་རྒྱབ་ཡོད་རེད། རྟ་ཕོ་རྒྱུག་ཤེས་ཡིན་ན་བྱང་ཐང་སྟོང་པ་རེད་བྱས་རྒྱབ་ག་ཚོད་རྒྱབ་རྒྱབ། མོན་པོ་མི་འདུག་མོན་པོ་མི་འདུག་ཁྱེད་རང་ཚོ་ཁྲི་ལེན་མཁན་དང་ང་ཚོ་སྒོར་རྩ་ཟ་མཁན་གྱི་ཐུག་ཤི་ཤི་འཚོ་བ་སྐྱེལ་གི་རེད། ཁྱོད་ཚོ་ཁྲི་ལེན་མཁན་ནང་བཞིན་དུ་ད་དེ་མུག་ཚོད་གུམ། བ་རེ་ན་སེན་མོ་སྐྱེ་བྱས་བསྡད་གི་མ་རེད་ཅོ། ཨ་ཅག་ཞབས་བྲོ་མ་འགྲོ། ཁྱེར་ཤོག་ངས་སྤྲད་འོ་ཟེར་ཡོད་ག་ད། ཨ་ནི་ཁྱེར་ཤོག་ཡ། སྤྲད་འོ། ཁྱེར་ཤོག་ཡ། ཨ་ནི་ཁྱེར་ཤོག་སྤྲད་འོ་ཟེར་ཡོད། ཁྱེར་ཤོག་ད་ལམ་སང་། འོ་ཨ་ང་གྲོགས་པོ་གྲོགས་མོ་ཆོག་ཐོར་ངས། ངས་ཁ་པར་རྒྱབ་སྐྱེལ་ག་ཤོག་དེ་མ་ལ་སོ་སོ་མེད་པ་ཡང་མི་ལ་རེ་རྒྱུ་རོ་ག་ད། ཀྱེ། ཨུ་འདུས། ཀྱེ། བདེ་སྐྱིད་ཟ་ཁང་ནང་ལ་སྒོར་མོ་100་ཁྱེར་བར་ཀ་ལོས་བྱས་ཤོག་ག་རེ། སྟག་རྩེ་ཤང་ལ་ཡོད་ཨེ། འོ་དེ། འོ་དེ་རེད་ཀྱེ་ཁྱོད་རང་སྒོར། ཡོད་མ་རེད། གྲོད་ཁོག་ལས་རྟག་པར་བོ་རོང་བསྟེན་ན་ཡ་བྱེད་མཁན་ཡོང་གི་མ་རེད་དོ། ག་རེ་ཨ་ཅག་གྲོད་ཁོག་བོ་རོང་བསྟེན་བཤད་ཡོད་པས། འདུག་མཐོང་གི་འདུག་ཨ་ཙི། གྲོད་ཁོག་གཅིག་གཉིས་མ་རེད། གྲོད་ཁོག་ཆག་པ་ཡོད་རེད་གོ་ཨ། མཐོང་གི་འདུག་ཨ་ཙི། ཝེ། བདེ་སྐྱིད། སྒོར་མོ་100་ཐམ་པ་ཁྱེར། བདེ་སྐྱིད་ཟ་ཁང་ནང་ལ་བར་ཀ་ལོས་བྱས་ཤོག་ག་རེ། ཝེ་ཤིན་ནང་འགྲོ་དགོས་ཨེ། ཝེ་ཤིན་ནང་འགྲོ་མི་དགོས། ང་རའི་ཧྲོ་ཅི་ནང་དངུལ་ཏག་ཏག་ཡིན། དེ་ཨ་ལས་མི་མར་བྱེད་དུང་བ། འདི་ཐུག་ཐུག་རིང་དང་བྱེད་རིང་དུ་ད་རུམ་རྩིས་རྒྱལ་བ་གང་ཡིན། ཨོ་ད་ཡོད་ཤོག་ཡོད་ཤོག་ཡོད་ཤོག་དེ། ཧུའི། ཡོད་མ་རེད། ཡོད་ད་ཡོད། ཐུག་ཡོད་མ་རེད་འདི། མེ་སོ་ཀོ་སོ་ཉེ་དེ་ཁ་པར་དེ་རེད་དེ། དེ་གསང་བའི་ཨང་གྲངས་བྱེད་རོགས་དེ་ད་དོན་རྒྱ་ཐུག་རྒྱ་ཐུག་རྒྱ། དེ་སི་ད། ཚིག་པ་གཡས་ལ་ཟ་གདོང་རྒྱག་གཡོན་ལ་ཞུས། ཁ་པར་གྱི་འགྲམ་ལྕག་གཞུས་པ་ཡིན་ན་སྒོ་ལྕགས་ཐེབས་ཡོང་ངོ་། སྒོ་ལྕགས་ཐེབས་ན་ང་རང་ཁ་པར་རེད། ཇུས་གཏོགས་ཡོད་མ་རེད། རེད་ད་རེད་རེད། རེད་ད་རེད། ཁྱེད་རང་སྒོ་ལྕགས་རེད། རེད་རེད། ཁྱེད་རང་ཁ་པར་རེད། རེད་རེད། ཐོན་ཅིག་རྒྱ། གསར་བཀོད་དེ་ཅིག་རྒྱ། རྒྱ། རྒྱ། ཧེ། ཧེ། ཨ་ཅག་ཁ་པར་ཅིག་བྱས་སྟེ། སོ་སོའི་ཁ་པར་རུ་ང་ཇུས་གཏོགས་ག་ཡོད་རེད། ད་རླུང་རུ་དུ་མ་ཅི་ད། ཡ། ཅིག་དེ་ད། འདི། སྒོ་ལྕགས་ད་ཐེབས་མི་འདུག་ཨ་ཙི། དེ་སུ་རེད་ནི། དེ་ངའི་སྤུ་གུ་ཆུང་རེད། སྤུ་གུ་ཆུང་ཨེ། ལོ་ག་ཚོད་རེད་ནི། 10། ཨ་ཕོ། ལོ་10་ཨེ། ཨར་སྟོབས་ན་ད་ག་རབ་སྐྱེ་བར་བས། ང་ཚོའི་རྒྱུད་རྩ་སྐོར་རྒྱའུ་རེད། བསྐྱར་གསོ་ཡོད་རེད་ག་ཚོད། ཧ་ལས། བྱས་ན་ཁྱེད་རང་ཚོའི་རྒྱུད་རྩ་གང་གི་རྡོ་རྗེའི་རྒྱུད་ཡིན་པ་རེད། ག་སོང་བ་ར་ཅེ་དེ། ཡང་ཞབས་ཕྱོགས་འགྲོ་སོང་བ་དེ། ཀྱག་ཀྱག་བྱེད་ཀྱག་ཀྱག་བྱེད། ནང་ཨ་མ། ཨོ། ནང་ཨ་མ། ཨོ། ད་ཡིན་ན་དཔེ་གསལ་སོང་། ཙི་ག་བྱས་སོང་། ང་ད་རང་དངུལ་ཁང་ཕྱིན་མ་སོང་ངས། ཨོ། ཨ་ཅག་རྣམ་རྒྱལ་ལགས་ཁོ་རང་ཕ་གིར་སྒུག་བཞུགས་འདུག་ཨ། ཨ་ནི། རྒན་མོ་དང་ཞིབ་རྒྱས་ཀྱིས། རེད་པ་ནི། ངས་ཁྱེད་རང་ཡར་ཕེབས་ཀྱི། ཨོ། ངས་དངུལ་ལམ་སང་བཏོན་ཡོང་གི། ཨོ། ག་རེ་ཡར་གཏུག་སུ་ཡིན་པ། ཨོ། མི་མ་གཏུག་སུ་དེ། ག་བྱས་སོང་། འོ་དེ་རེད་མེད། ཡིན་ད་མི་མ་ཚོ་ཟིག་ཨ་ཙི། ཨ་ཙི། ལམ་རྒྱ་མ་ཟེར་གཅིག་བལྟས་པས་གང་དག་རང་རེད་ཤག་ཨོ། ནོར་མི་འདུག་ག་ད་ཡ་རང་འཇགས་ཡར་བླུགས་རེད་པ་ནི། ཨ་ཙི་ད་ཨ་ལ་ཞུ་ཨ་ད་ངས་ལམ་རྒྱང་ཡར་ཅིག་བླུགས་པས། ཨོ། དེ་ནས་གཅིག་ལེན་པ་ཡིན་པ། འོ་ཙི་གེ། ཁོ་དོ་དོ་ལས་མི་མ་རེད་ཚོ་ཟིག་ག་ཆེ། ཨ་ངས་ལམ་སང་མ་སྟོན་པས། ཨ་ར་ད། བར་ག་ལོས་ཆེ། ཨ་ཙི་ངས་ཨ་ཅག་རྣམ་རྒྱལ་ལ་འདི་ཞུས་ཡིན་པ། ཨ་ཅག་རྣམ་རྒྱལ་ལ་དགོངས་པ་ཁྱོན་ནས་མ་ཚོམ་ཨ་ཅེ། དེ་གསང་བ་ཨང་གྲངས་རྦད་དེ་བརྗེད་བཞག་ཅེ། མི་ཟེར་ཡ་ལ་ཡ། དེ་གསང་བ་ཨང་གྲངས་རྒྱབ་གསུམ་ནོར་བ་ཡིན་ན། ཁོ་འཇིགས་པོ་བར་ཟིག་འདུག་ཨ། ཨ་ནི་ངས་དགོངས་པ་ཁྱོན་ནས་མ་ཚོམ། འདི་ལག་པ་བྱེད་ད། ཨ་ནི། དོན་འདི་ག་ཚོད་ལོས་ཚར་སོང་། ལོས་གོ་རོ་མེད། ལོས་གོ་ཆེ་མི། ང་ག་རེ་ཟེར་གོ་རེད། དེ་ཁྱེད་རང་གསང་བ་ཨང་གྲངས་བརྗེད་གནང་བ་རེད། ཡང་ན་དེ་ནང་ལ་དངུལ་ད་ཡོད་རེད་པས་ཟེར། འོ་ཙི་ད། དོགས་པ་བྱེད་ཀྱི། དོགས་པ་ཆེ་གོ་ཆེ་མི། དོགས་པ་ཆེ་མི་རེད་པ། ཨ་ནི། ང་ལམ་སང་ལོག་ཡོང་པས། ཨ་ནི། དེ་ག་མི་མ་ག་ཚོད་རེད་ད་ཅིག་ལབ་ད་ཨ་ནི། མི་མ་ལྟོས་ཨ། འོ་ཙི་དེ་ག་དེ་རང་གི་རེད་པ་ནི། རེད། མི་མ་སོ་སོས་བཟོས་པ་རེད་པ། ངས་གོ་བ་ཧ་གོ་གི་རེད། ངས་རྟག་པར་རེད་ཟེར་གི་འདུག་ཨ། དྲན་ཤེས་ཡག་པོ་མེད་པ་དེབ་ཅིག་གང་དེ་ཐོ་རྒྱབ་བྱས་ཤོག་རེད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 ། ཐོ་རྒྱབ་ཡོད། གོ་བ་ཡོད། དྲན་གི་མི་འདུག་གོ་བ་ས། དེ་ད་དོན་དག་ག་རེ་ཕྱི་ཁ་ཕྱིན་ནས་བེད་ཚོད་ལ་མ་ཚོད་ད་དེ་མི་མ་ག་ཚད་རེད་ནི། མི་མ་ཁྱེད་རང་ཚོ་རེད་ངས་གོ་བ་ཧ་གོ་རེད་མི། ད་བྱས་ན་ཨ་ཅག་རྣམ་རྒྱལ་ལགས་དངུལ་དུ་བྱུང་ཡོད་མ་རེད། བྱུང་ཡོད་མ་རེད། ད་ཡིན་ན་དཔེ་གསར་རེད། ཨ་ཅག་རྣམ་རྒྱལ་ལགས་ཁོ་རང་སེམས་པ་ད་བཟང་པོར་འཇོག་རེད། རེད་རེད། ཡིན་ན་ཁ་དེ། ད་ཡིན་ན་སྐུ་ཉིད་གཉིས་ཀ་དངུལ་དེ་སྤྲད་མ་བྱུང་ཟེར་ད་ཁྲོ་ཕ་ཁྲོ་ཟུག་རེད་ངོ་། རེད་ལ། ཨ་ཅག་རྣམ་རྒྱལ་ལགས་ངས་རྒྱུས་ཡོད། ཨ་ཅག་སྟོན་པོ་དེ་རེད་པ། ཨོ་སྟོན་པོ་དེ་ཨོ། ད་སྐད་གྲགས་ཁོ་ར་ཡོད་རེད་ཀོ། ལྷ་ས་རུ་ཞིག་ཁོ་ར་སྐད་གྲགས་ཡོད་རེད། ཨ་ཅག་དེའི་མིང་འདོགས་ཁོ་ར་ཡང་ཀའོ་ཡིན་ལགས་པ་ས། བྱས་ཙང་། ཨོ་ད་ཁྱེད་རང་གཉིས་ཀྱིས་དེ་མ་བྱུང་བ་རེད་པ། རེད། དེ་རྒྱ་གྲགས་བོད་གྲགས་བཟོས་ཤིག་རེད། ཚར་རེད་ཨ་ཅག་ད་བྱས་ཙང་ག་འདྲ་ཆོག་རེད་ཨ་རྣམ་རྒྱལ་ལགས་དངུལ་དེ། ད་མ་གཞི་ཁ་ཚ་ཁ་མི་འདུག་པ་མི། དེ་ཤག་སྤྱི་ཚོགས་ཡར་རྒྱས་ཕྱིན་པ་རེད་པ། ག་ས་ག་ལ་དེ་གསང་བའི་ཨང་གྲངས་ཨ་མ། གསང་བའི་ཨང་གྲངས་ནི་མ་དྲན་པ་དེ་ཨར་ས་དཀར་རྐྱང་ཆགས་སྐུ། ཏག་ཏག་རེད་ཚོ། ང་ས་དེ་གསང་བའི་ཨང་གྲངས་ནི་མ་དྲན་པ། ད་མང་པོ་ད་ཆགས་རོགས་ཅིག་ཏོ་དེ། བྱས་ཤག་བྱས་ས་ཤོར། ཨ་ཙི་དངོས་གནས་བྱས་ན་ང་ཚོ་རྒན་གོག་དེ་གས་ལ་ཡ་གསང་བའི་ཨང་གྲངས་དེ་སྟབས་བདེ་པོ་རེད་ཟེར་ཡ་ཡིན་ན་ཨ། ཡག་པོ་ཟེར་བ་རེད་པ། གསང་བའི་ཨང་གྲངས་སྟབས་བདེ་པོ་བཟོས་ན་ཡོང་གི་ཡོད་མ་རེད་ས་ཝེ། ག་རེ་བྱས་རེད། ཁ་བསླུས་རྒྱག་མཁན་དེ་ཚོས་ལྟ་ཞིབ་བྱས་ད་ག་ལམ་སང་ཧ་གོ་འགྲོ་ས། འོ་ཙི་མི། འོ། ང་ཚོའི་བུ་གས་ཟེར་དུས་ཙམ་པ་ང་རང་ཚོས་གསང་བའི་ཨང་གྲངས་དེ་གཅིག་བྱས། ཨོ། ཐོབ་ཐང་ལག་འཁྱེར་ཨང་གྲངས་དེ་བྱས། ཨོ། མི་གང་བྱུང་མང་བྱུང་མིས་བསྟན་རྒྱུ་ཡོད་མ་རེད་ཟེར་འདུག་ག་འོ་ཙི། འོ། ཁ་བསླུས་རྒྱག་མཁན་དེ་ཚོས་དུག་བལྟས་ད་ག་སྐར་མ་གཅིག་གཉིས་དང་མེའོ་གཅིག་གཉིས་ནང་ལ་སིར་རྐུ་མ་རྐུ་དགོས་ས། དཔེ་ལ་དཔེ་ལ་དཔེ་ལ། འོ། ཁོ་ཚོས་དེ་རྐུ་མ་བརྐུས། ང་རང་ཚོའི་ཨང་གྲངས་དེ་བེད་སྤྱོད་བཏང་། ཨོ། ག་མང་པོ་བཟོས། ཨོ། མི་མང་པོ་ཁ་བསླུས་རྒྱག་དགོས་ས། ཨོ། དེའི་མིང་ལ་ཡ། སྤང་ཤིང་རྩོད་ཟེར་འདུག་ག་སྤང་ཤིང་རྩོད་ཟེར་ག་རེ་ནི། སྤང་ཤིང་རྩོད་ཟེར་ན་འོ་ན། ཁོ་ཚོ་ཁ་བསླུས་རྒྱག་མཁན་དེ་ཚོས་ང་རང་ཚོའི་ག་གི་ཨང་གྲངས་དེ་འཁྱེར་བ་རེད་བ། རེད་རེད། དེ་འཁྱེར་བྱས་མི་ལ་ཁ་བསླུས་རྒྱབ་རེད་བ། རེད་བ། འོ་ཨ་འདི་ང་རང་ཚོས་ཁོ་རོགས་པ་བྱས་པ་འགྲོ་གི་རེད་ས། རེད་རེད། འོ་དེའི་མིང་ལ་སྤང་ཤིང་རྩོད་ཟེར་གི་རེད་ས་ད། འོ་འོ། ལྟོས་ཨ་རྒྱ་སྐད་ལ་ཡ་གཅིག་ཟ་སྤང་ཤིང་རྩོད་ཟེར་དེ་རྒྱ་སྐད་ལ་ཡ། ཏག་ཏག་རེད། 帮助利用网络信息诈骗罪 ཟེར་གི་རེད་ས། ཨ་ཙི། ད་ཁྱེད་རང་གཉིས་ཤེས་ན་འདི་ད་བྱེའུ་མ་རེད། ལག་མ་ཞོག་ད། ཡོ་ཨ་ཅག་ད་ལྟོས་ད་དེ། ཅོག་རང་ནང་བཞིན་བྱས་དེ་ལྟོས་ད། དེ། གློ་དེ་ཡིན། སྙིང་དེ་ཡིན། མཆིན་པ་དེ་ཡིན། མཁྲིས་པ་དེ་ཡིན། མི་ལ་མིས་བལྟས་ན་ཉེན་ཁ་ཆེན་པོ་རེད་ཟེར་གི་འདུག་ག་འོ། ང་རང་ཚོའི་ཁ་པར་ཨང་གྲངས་དེ་དང་ཐོབ་ཐང་ལག་འཁྱེར་ཨང་གྲངས་དེ་བཅའ་ཁ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ག་རེད་ཤག་རེད་ཤག་དངོས་གནས་རེད་ཤག་ད་རེས་ཡིན་ན་ཨ་ཅག་རང་གིས་སློབ་གསོ་ཡག་པོ་ཞེ་པོ་ཅིག་བརྒྱབ་སོང་། ཤིན་དུས་རྒྱུན་ང་ཚོ་ཧ་གོ་མེད་པ། བྱས་ཙང་ག་རེ་མི་དེ་འདྲ་ཟེར་ནས་གཏིང་གོ་རུ། བྱས་ཙང་རེད་ལ། ང་ཚོ་གང་ཚོད་ལ་མ་ཚོད་རེད་ཤག་དངོས་གནས་ཁོ་ར་རེད་ཤག་འོ་ཙི་ལ། ཨོ་ཙི། ཅོ། ཨེ་ས། དེ་ཤོག་ད་ཆེ། ཡིག་གྲངས་ཅིག་ཡག་ད། ཡིག་གྲངས་ག་ཚོད་རེད། སྒོར་མོ་100། ང་དེ་ལས་མེད་ད་འོ། ཡ། ཨ་ཅག་ཉུང་ལོ། ལོ། དེ། ལ། རྒྱ་ལོ་གཅིག་ཁྱེད་རང་གི་ཐུག་རིན་བྱ་རིན་ཚང་མ་དེ་ནས་ཐོན་ཡོད། ཨ་ཙི། མདོ་ལྷག་མ་ཡོད་ལོག་ལོག་མོ་གོ། རྗེས་མ་ནས་རྒྱབ་ལོག་ལ་གང་བྱུང་མང་བྱུང་མ་གསུང་ཨ། ད་ནས་བཟུང་ང་རང་གཉིས་ཕིང་གཅིག་གི་འབྲེལ་བ་མེད་ད། གཞི་རྟེན་བྱ་གོ། ཁྱོད་ཨ། འགྲོ་གི་འགྲོ་གི་སྡོད་ཨ། ཅོ་འགྲོ་བས། ཐུག་རིན་བྱ་རིན་སྒོར་རྩ་ཅིག་ལ་རུམ་རྩིས་ར་རུམ་རྩིས་རྒྱག་ག་སོང་ད། ད་འདང་གིན་ནི་དངུལ་མེད་སྐད་ར་ཞེ་པོ་རྒྱག་གི། ད་100་ཐམ་པ་ཅི་ད། ཞོག་ག་ཡོ། ཞོག་ག་ཡོད་ཅེ། ཞོ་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 དེ། བྱས་འདི་ངའི་དངུལ་རུང་། རེད། ཨོ། ད་དེ་འདྲ་ཆོབ་ཚ་ལ། དེ་ད་ལྟ་ཅོ་ག་ཡག་སོང་། ཅོ་ག་སྤྲད་གི་རེད། རེད། གཞན་རེད་དེ་མེད་རེད་སོང་། ཡང་སེ་ཡང་སུ་སྤྲད་གི་རེད། གཡུག་ཤིག་གཡུག་ཤིག།